ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ལེ་ཚན་འདི་སྙན་སྒྲོན་ཞུ་མཁན་སློབ་དཔོན་ཚུལ་ཁྲིམས་རྡོ་རྗེ་ཡིན། ཁྱེད་རྣམ་པ་ཚོ་སླར་ཡང་འདིར་ཕེབས་པ་ལ་དགའ་བསུ་དང་འཚམས་འདྲི་གྲངས་མེད་ཞུ། གསན་གཟིགས་གནང་མཁན་ཡོངས་ལ་ཐུགས་སྤྲོ་ཡོང་བའི་གི་རེ་བ་ཡོད། ཨོ་ལགས་སོ། ད་ང་དུས་ཚོད་མང་པོ་བཀག་མ་དགོས་པ་བྱས། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ད་ང་ཚོའི་སླེབས་ལ་ཉེ་བ་འཛམ་གླིང་སྤྱི་བསང་ཟེར་བ། ད་འཛམ་གླིང་སྤྱི་བསང་དེ་ཕལ་ཆེར་དུས་བདུན་ཕྲག་ལ་ཆགས་ཀྱི་ཡོད་རེད། དུས་བདུན་ཕྲག་གི་གཟའ་ཕུར་བུ་དེ་ལ་རེད། ད་འཛམ་གླིང་སྤྱི་བསང་ཟེར་མཁན་དེ་ག་འདྲས་རེད་ཟེར་ན། ད་དེའི་སྐོར་ལ་ངོ་སྤྲོད་ལབ་ན་མི་འདུག་ད་འཛམ་གླིང་སྤྱི་བསང་ཟེར་མཁན་དེ་དང་པོ་ག་བ་ནས་དར་རེད་ཟེར། དེའི་སྐོར་ལ་ཁྱེད་རྣམ་པ་ཚོ་ལ་མདོར་བསྡུས་གོ་བདེ་བོ་ལས་སླ་བོ་སྒོ་ནས་ཕར་ཞུ་ཡག་གི་ངས་འབད་བརྩོན་བྱེད་ཡ་ཡིན་ཟེར། ཨོ་ལགས་སོ་ཟེར། དང་པོ་ང་ཚོས་ད་འཛམ་གླིང་སྤྱི་བསང་ཟེར་མཁན་དེ་ད་ག་བ་ནས་དར་རེད། ཐོག་མར་ག་བ་ནས་བྱུང་རེད་ཟེར་ལབ་པ་ཡིན་ན། ཐོག་མར་ང་ཚོས་ད་སྤྱིར་བཏང་བོད་གངས་ཅན་གྱི་ལྗོངས་ནས་ཕར་ད་བྱུང་བཞག་པ་ཅིག་རེད། དེ་ཡང་ང་ཚོ་ག་འདྲས་རེད་ཟེར་ལབ་པ་ཡིན་ན། ཐོག་མར་བོད་གངས་ཅན་གྱི་ལྗོངས་ལ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་ལ་རེད། དེ་ཡང་རྒྱལ་པོ་རེད། དེ་ཡང་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་དང་པོ་ང་ཚོའི་བོད་གངས་ཅན་གྱི་ལྗོངས་ལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཟེར་ད་དེ་བཞེངས་པའི་གི་སྐབས་དེ་ལ་རེད། ད་ག་རེ་ཟེར། ང་ཚོའི་སྤྱིར་བཏང་བོད་གངས་ཅན་གྱི་ལྗོངས་ཀྱི་ནང་ལོགས་ཡང་ད་ང་ཚོའི་དགོན་པ་ཟེར་བ་ར། གཙུག་ལག་ཁང་ཐོག་མ་དེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཆགས་ཀྱི་ཡོད་རེད། ད་འདི་བཞེངས་པའི་གི་སྐབས་དེ་ལ་ཐོག་མ་ཨ་ནི་རྒྱལ་པོ་གིས་ད་ས་སློང་བྱེད་དགོས་རེད་བ། ས་སློང་བྱེད་ཡག་གི་ཆེད་དུ་ཨ་ནི་རྒྱ་གར་འཕགས་པའི་གི་ཡུལ་ནས་ད་པཎྜི་ཏ་17གྱི་ནང་ཚན་དུ་གྱུར་བ་ཨ་ནི་ང་ཚོའི་མཁན་ཆེན་ཞི་བ་འཚོ་མར་གདན་དྲངས་རེད། བོད་ལ་གདན་དྲངས་བྱས་ས་སློང་བྱས་ད་གཙུག་ལག་ཁང་མར་བརྩིགས་པ་རེད། གཙུག་ལག་ཁང་གི་ད་རྩིག་པ་དང་རྨང་གཞི་བྲུས། གཙུག་ལག་ཁང་གི་རྩིག་པ་དེ་ཡར་བརྩིགས་འོང་དུས། ང་ཚོས་ད་ཅིག་བོད་ཀྱི་ད་ལྷ་འདྲེ་འདི་ཚོ། ད་འདྲེ་འདི་ཚོ་ཟེར་དགོས་ར་གཙོ་བོ་ར། བདུད་ཀྱི་བར་ཆད་ཤུགས་ཆེན་པོ་ཅིག་རྩོམ་ནས་ང་ཚོས་ཨ་ནི་གཙུག་ལག་ཁང་འདི་བརྩིགས་མ་ཐུབ་པའི་གནས་སྟངས་འདྲ་བོ་དེ་འདྲའི་ཆགས་རེད། དེ་འདྲའི་ཆགས་འོང་དུས་ཨ་ནི་མཁན་པོ་མཁན་ཆེན་ཞི་བ་འཚོ་གིས་ཡར་རྒྱལ་པོ་ལ་ཞུས་རེད། ད་ལྟ་ང་རང་ཚོ་གི་འཛམ་བུ་གླིང་འདིའི་ནང་ལ་དངོས་གནས་རིག་སྔགས་ལ་དཔེ་མི་སྲིད་པའི་གི་མཁས་པ་སྔགས་པ། འོ་ཡ། འདི་འདྲ་ཅིག་བཞུགས་ཡོད་རེད་ཟེར། འདི་ད་ལྟ་ག་པར་བཞུགས་ཡོད་རེད་ལབ་པ་ཡིན་ན། ང་ཚོའི་ད་ལྟ་རྒྱ་གར་དང་བལ་ཡུལ་གྱི་ས་མཚམས་ཀྱི་ཕྱོགས་དེ་ལ་དེ་འདྲ་ལ་ཅིག་བཞུགས་ཡོད་རེད། ཁོང་དེ་ང་ཚོ་དེ་ལ་གདན་དྲངས་ཐུབ་པ་ཡིན་ན་ནི་ང་ཚོའི་ནི་ག་རེ་ཟ། གཙུག་ལག་ཁང་དེ་བཞེངས་ཐུབ་ཀྱི་རེད་ཟེར། བར་ཆད་མེད་པའི་སྒོ་ནས་བཞེངས་ཐུབ་ཀྱི་རེད་ཟེར་ནས་འདུག་ཞེས་མཁན་ཆེན་གྱིས་ཡར་རྒྱལ་པོ་ལ་ཞུས་རེད། རྒྱལ་པོ་ལ་དེ་འདྲ་ཞུ་བ་ནང་བཞིན་གྱི་རྒྱལ་པོ་གིས་ནི་སློབ་དཔོན་པད་མ་འབྱུང་གནས་དེ་མར་བོད་ལ་གདན་དྲངས་རེད་ད། ད་བོད་ལ་གདན་དྲངས་འོང་དུས་སློབ་དཔོན་པད་མ་འབྱུང་གནས་ཀྱིས་ཚུར་ནི་ད་ཅིག་ལམ་ཁ་ལ་བོད་ལ་བོད་ལུང་པ་ཕེབས་མཁན་ཕེབས་མཁན་ནས་ག་རེ་ལྷ་འདྲེ་གདུག་པ་ཅན་འདི་ཚོ་ག་རེ་ད་གཏུག་གིན་གཏུག་གིན་ཅིག་འདུག་ཅིག་མར་ད་བོད་གངས་ཅན་གྱི་ལྗོངས་ལ་ཕེབས་རེད་ཟེར་བ་རེད། ད་བོད་གངས་ཅན་ལྗོངས་ལ་སློབ་དཔོན་པད་མ་འབྱུང་གནས་ཕེབས་ནས་ཨ་ནི་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཡར་རྩིག་པ་བརྩིགས་རེད། རྩིག་པ་བརྩིགས་འོང་དུས་ཡང་ཉིན་མོ་མིའི་རྩིག་པ་དང་མཚན་ལ་ག་རེ་ཨ་ནི་ག་རེ་བསམ། འདྲེའི་རྩིག་པ། འོ་དེ་འདྲ་ནང་བཞིན་ཆགས་རེད། ལྷ་མི་ག་བླ་མ་ད་མི་མ་ཡིན་པ་དེ་ཚོ་གིས་བརྩིགས་རེད་ཟེར་བ་རེད། ད་གང་ལྟར་ཀྱང་ཨ་ནི་ག་རེ། ཨ་ནི་སློབ་དཔོན་པད་མ་འབྱུང་གནས་ཀྱིས་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་སློབ་དཔོན་པད་མ་འབྱུང་གནས་ཕར་བོད་ལ་གདན་དྲངས་བྱས་པའི་གི་རྗེས་སུ་ད་མཁན་སློབ་ཆོས་གསུམ་ཞལ་འཛོམས་བྱུང་ར། བྱས་ན་ང་ཚོས་གཞན་པ་ལོ་རྒྱུས་དེ་ཚོ་ནང་ཕར་གཟིགས་པ་ཡིན་ན། ང་ཚོས་མཆོད་རྟེན་བྱ་རུང་ཁ་ཤོར་གྱི་ད་ལས་སྨོན་སྨོན་ལམ་དེ་ལ་བཏབ་པ་དེ་ལ་བརྟེན་ནས་མཁན་སློབ་ཆོས་གསུམ་ད་བོད་གངས་ཅན་གྱི་ལྗོངས་ལ་ད་ཞལ་འཛོམས་བྱུང་བ་རེད་ཟེར་ན་ང་ཚོ་ནམ་རྒྱུན་ད་ཡོངས་གྲགས་ལ་བཤད་འོང་གི་རེད་བ། ད་དེ་ནང་བཞིན་བྱས། འོ་ད་དེ་འོང་དུས་ང་ཚོས་ཨ་ནི་ད་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་མར་ཨ་ནི་བཞེངས་གྲུབ་རེད། བཞེངས་གྲུབ་ཚར་བའི་གི་རྗེས་སུ་ད་ང་ཚོས་ཨ་ནི་ད་ང་ཚོས་ག་རེ་ཟ། གཙུག་ལག་ཁང་དེ་བཞེངས་གྲུབ་ཚར་བའི་གི་རྗེས་སུ་ད་གཙུག་ལག་ཁང་རབ་གནས་བྱས་རེད། རབ་གནས་བྱས། དགའ་སྟོན་བྱས། ད་དེ་འདྲའི་འདྲ་བོ་ཅིག་བྱས་རེད། བྱས་འོང་དུས་ཨ་ནི་ད་ད་ལྟ་དེ་ཨ་ནི་གཙུག་ལག་ཁང་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཡོད་པའི་གི་ཕར་ཕྱོགས་རི་ག་རེ་ཧེ་བུ་རའི་རི་ཟེར་མཁན་ཅིག་ཡོད་རེད། ད་རྒྱལ་པོ་དང་རྒྱལ་པོའི་གི་འབངས་དང་བཅས་པ་ད་སློབ་དཔོན་དང་མཁན་པོ་དང་རྣམ་པ་ཚང་མ་ད་དེ་རི་སྒང་ལ་ཕེབས་རེད་ཟེར་གི་འདུག་ཨ། རི་སྒང་ལ་ཕེབས་པའི་གི་སྐབས་དེ་ལ་ཨ་ནི་དེ་ཧེ་བུ་རའི་རི་སྒང་ལ་གུ་རུ་རིན་པོ་ཆེ་ཁོང་རང་གིས་ད་ག་རེ་མནོ་བསམ་ལ་འདུག་ཟེར་ཕར་བརྩམས་བཞག་པ་རེད་ཟེར་བ་རེད། དེ་མནོ་བསམ་དེ་བརྩམས་བྱས་ཨ་ནི་ཁོང་རྣམ་པ་ཚོ་གི་ཚང་མས་གི་ཕར་ད་འདོན་རེད་ཟེར་བ་རེད། ད་སློབ་དཔོན་པད་མ་འབྱུང་གནས་ཀྱིས་བརྩམས་བྱས་འདོན་བྱས་འདི་སྐབས་སུ་ཨ་ནི་ང་ཚོ་འཛམ་གླིང་སྐྱོང་ཡག་གི་ཆེད་དུ། ད་བརྟན་མ་12འདི་ཚོ་སྐྱོང་ཡག་གི་ཆེད་དུ། འཛམ་གླིང་གི་བརྟན་མ་12། ད་བརྟན་མ་12སྐྱོང་ཡག་ཆེད་དུ་ཁོང་རྣམ་པ་ཚོ་ལ་ཁྲིམས་གཅོད་དང་བསང་དང་གསོལ་ཁ་དང་མཆོད་པ་རྒྱ་ཆེན་པོ་ཅིག་ཕུལ་བ་རེད་ཟེར་གོ་རེད། སྐབས་དེ་དུས་ནས་ཨ་ནི་ང་ཚོའི་ག་རེ་ཟ། ད་འཛམ་གླིང་སྤྱི་བསང་ཟེར་དེ། ད་དེང་སང་ང་ཚོའི་འཛམ་གླིང་སྤྱི་བསང་ཟེར་དེ་ད་དེ་ནས་ཕར་བྱུང་བཞག་པ་རེད་ཟེར་གོ་རེད། འོ་ཡ་ནི། ད་འཛམ་གླིང་སྤྱི་བསང་སྐོར་ལ་མདོར་བསྡུས་ཙམ་ཞུས་ན་འོ་འདི་འདྲའི་འདྲ་བོ་ཞིག་རེད། ད་དེ་འདྲ་བའི་འཛམ་གླིང་སྤྱི་བསང་དེ་ང་ཚོ་དུས་ཚོད་ག་དུས་འཁེལ་གྱི་ཡོད་རེད་ལབ་ན་བོད་ཟླ་5་པའི་གི་ཚེས་པ་15་ལ་འཁེལ་གྱི་ཡོད་རེད། འདི་ཡིན་དུས་ང་ཚོས་ད་དེའི་སྐབས་དེ་ལ་ཨ་རི་གངས་འདྲ་ལ་འགྲོ་ནས་ང་ཚོས་བསང་གསོལ་བཏང་ཡ་འདྲ་བོ་དང་ཁྲིམས་གཅོད་བཏང་ཡ་འདྲ་བོ་དང་འོ་འདི་འདྲའི་གི་ད་ག་རེ་གླིང་ག་འདྲ་བོ་བྱས་ནི་ག་རེ་བསང་བཏང་བའི་ཚར་བའི་གི་རྗེས་སུ་ག་རེ་དགའ་དགའ་སྤྲོ་སྤྲོ་གླིང་ག་འདྲ་བོ་བྱས་ཏེ་ད་ལུགས་སྲོལ་དེ་ད་དུས་ནས་མར་བྱུང་བཞག་པ་རེད་སོ། ད་དེ་ལུགས་སྲོལ་དེ་མ་ཉམས་པ་ད་ལྟ་གི་བར་དུ་ནི་ང་ཚོའི་མང་ཆེ་ང་ཚོའི་རྙིང་མ་གི་ད་དགོན་སྡེ་ཁག་དེ་ཚོ་ལ་ད་བོད་ཟླ་5་པ་གི་ཚེས་པ་15་དེ་ལ་འོ་དེ་འདྲའི་གི་འཛམ་གླིང་སྤྱི་བསང་ཟེར་ཡ་དེ་བཏང་བཏང་ཡ་གི་ད་ལུགས་སྲོལ་དེ་ཡོད་རེད། དེ་གཙོ་བོ་ཡོད་བཞག་པ་དེ་དང་པོ་ད་ཕར་བོད་ལ་ནི་ང་ཚོའི་ཨ་ནི་མཁན་སློབ་ཆོས་གསུམ་གྱི་ད་དེ་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་གྲུབ་ནས་བཟུང་ནས་མར་བྱོན་ནས་བྱུང་བཞག་པ་ད་དར་བཞག་པ་ཅིག་རེད་ཟེར་ཡ་ད། འོ་ལགས་སོ་ནི། ད་མདོར་བསྡུས་ཙམ་ཞུས་ན་ཨ་ནི་དེ་འདྲའི་འདྲ་བོ་ཅིག་ཨ་ནི་རེད། ལགས་སོ་ནི་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ།